ལྷའི་སྐོར་ཆ་བཞག་ན་ཕལ་ཆེར་ང་ཨེག་སི་པར་ཊི་རེད་ལབ་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཆུང་ཆུང་སྒང་ནས་གནས་ཆུང་དང་ཨེ་ནི་གང་གཏོང་དང་ཅི་འདི་ཚོ་སྤྲད་ཆུང་ཆུང་སྒང་ནས་ངས་དེ་ག་འབྲེལ་བ་ཡོད་རེད། གི་རྒྱུས་ཡོད་རེད། ད་ག་ད་ཡ་མཚར་པོ་གཅིག་དེ། ངའི་མི་ཚེ་ནང་གི་ཅིག་རྙོག་དྲ་ཚ་པོ་དེ་འདྲ་དང་དེ་འདྲ་མང་པོ་ཅིག་ག་ད་གནས་ཆུང་དང་ཁོ་ཚོ་གི་སྐད་ཆ་དྲིས་ཡོད། ཐག་གཅོད་ང་རང་བྱེད་ཀྱི་རེད། སྐད་ཆ་དྲིས་ཡོད། བསམ་འཆར་སོ་སོ་བསྡུས་བྱས། བྱས་ཙང་ཕལ་ཆེར་སྤྱི་ལོ་1950། ཕལ་ཆེར་54། 55་རེད་པ་ཡིན་ན་དེ་འདྲ་ཅིག་ལ་ཡ། མི་གནས་ཆུང་ལུང་གཅིག་ལ་ཡ། ཨེ་ནི། ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་ཡིན་ནོ་ཟེར་ཅིག་ལུང་བསྟན་བརྒྱབ་ཡོད་ད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ཆུ་ཤེལ་ནོར་བུ་ཟེར་ནས་ལབ་ཀྱི་ཡོད་རེད། ཆུ་ཤེལ་ནོར་བུའི་འོད་དེ་ནུབ་ནས་ཤར་ཡོང་གི་རེད་ཟེར་བཤད་ཡོད་རེད། དེ་དུས་ང་ཚོ་ལྷ་ས་ཡ་ད་ཅིག་གནས་ཚུལ་དེ་ཏོག་ཙམ་ཉེན་ཁ་རུ་ཅིག་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ག་ཅིག་ད་ཛ་དྲག་རང་ཡོད་མ་རེད་པ་ཅིག་ལབ་ཡོད་རེད། ད་དེ་ནས་ཕལ་ཆེར་58ཀྱི་ལོ་རེད། ད་59ཟང་ཟིང་ཡོད་དེ་རེད་པས། ད་ཁྲིད་ད་ག་སླེབས་སོང་། ད་ཛ་དྲག་ཞིག་ཆགས་བསྡད་ཡོད་རེད། དེ་དུས་ཡ་གནས་ཆུང་ལུང་རྒྱབ་ཡ་ཅིག་ལ་ཡ་ཨེ་ནི། དེ། རབ་མེད་པའི་ཆུ་བོ་ཆེན་པོ་ལ། ད་ཁྱེད་ཤེས་ཀྱི་རེད་པ། ཆུ་འདུག་རབ། རབ་བརྒྱབ་ནས་ནི་ཆུ་ཕར་བཅད་ཡག་ཅིག་རེད་པ། བྱས་ཙང་ཀ་རབ་རྒྱག་ས་མེད་བསྡད་པའི་ཆུ་བོ་ཆེན་པོ་ལ། ཨེ་ནི། གྲུ་ཤན་འཛུགས་ཡག་གི་ཨེ་ནི་ཐབས་ཤེས་ཡོད། རབ་མེད་པའི་ཆུ་བོ་ཆེན་པོ་ལ་ཨེ་ནི་ག་ས་འདྲེ་ངན་ནས་ཨེ་ནི་དེ་གྲུ་ཤན་བཙུགས་ཡག་གི་དེ་ཡོད་དེ་ལབ་རེད། ད་59ལོ་ལ་59ཟླ་བ་3པའི་ཚེས་པ་17དགོང་དག་ང་བོད་ཡོང་བ་རེད། ཏག་ཏག་ཆགས་སོང་། ཨེ་ནི་དེ་ནུབ་གླིང་ནས་གི་ག་ས་ཟླ་བ་3པའི་ཚེས་པ་10ལ་ཟང་ཟིང་གི་བྱས། ད་འདུག་ཟང་ཟིང་ཡོད་པའི་ཁ་ཐུག་ལ་ཡ་ངས་དེ་གནས་ཚུལ་བཅར་འདྲི་བཏང་ནས་སྐད་ཆ་འདྲ་དྲིས་པ། ད་ག་འདྲ་ག་འདུག་རྒྱལ་བ་རིན་པོ་ཆེ་ད་ག་བཞུགས་ཡོད། ད་ཚེས་པ་17གྱི་ཉིན་མོ་དེ་གནས་ཚུལ་ཞེ་པོ་ཅིག་ད་ཛ་དྲག་ཆགས་ཚར་རེད། ཡང་གནས་ཆུང་ལ་སྐད་ཆ་དྲིས་པས་ནི་ད་ཕེབས་དགོས་ཡོད། ད་ཕེབས་ཡག་དུས་བབ་ཡིན། བྱས་ནི་ཐག་གཙང་མ་བཅད་བྱས་ད་ཕེབས་དགོས་རེད། ཨ་ནི་འགྲོ་སའི་ལམ་ཁ་དེ་ར་མ་སྒང་བརྒྱུད་ནས་འདུག་ཕེབས་ཤོག་ག་གེ་ཆ་མི་ཡོང་། ཨོ་དེ་ཟེར་ད། ཁྱད་མཚར་ཞེ་པོ་ཅིག་འདུག་ཟེར་བྱས།